Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་མཚན་མོའི་ཕྱག་ཚོད་10པའི་ཐོག་དང་། རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7:30པའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས། བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་འཛམ་གླིང་གི་གསར་འགྱུར་འབུལ་དོན་ལ་དམིགས་ནས་ཕུལ་བའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་པཎ་ཆེན་རིན་པོ་ཆེ་མཆོག་གི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་། དཔལ་ལྡན་རིན་པོ་ཆེ་མཆོག་གི་གདན་ས་ཆེན་པོ་རྣམ་གྲོལ་གླིང་བཅས་ལ་ཆིབས་བསྒྱུར་གནང་བ་དང་། རྒྱ་གར་གཞུང་གིས་བོད་པ་བཙན་བྱོལ་བ་ཚོ་ལ་གནང་བའི་ལག་འཁྱེར་ལ་མཐུན་འགྱུར་གསར་པ་ཁ་ཤས་གསལ་བསྒྲགས་གནང་ཡོད་པ། ཨ་རིའི་སྲིད་འཛིན་ཊམ་མཆོག་དང་གཞུང་འཛིན་ཚོགས་པ་གཉིས་ཀྱིས་ཨ་མི་རི་ཀའི་ཁྲལ་བསྡུ་ལ་འགྱུར་ལྡོག་ཞིག་བཏང་གནང་རྒྱུའི་ཁྲིམས་འཆར་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་སུ་གཏན་འབེབས་བྱུང་བའི་སྐོར་སོགས། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་རྣམ་གྲོལ་གླིང་བཅས་ལ་ཆིབས་བསྒྱུར་གནང་བ་དང་། ད་དུང་གཟའ་འཁོར་འདིར་༸གོང་ས་མཆོག་གིས་སེ་རར་བཀའ་ཁྲིད་དང་བཀའ་དབང་གནང་བ་དང་། བོད་ཀྱི་ནང་བསྟན་བཤད་གྲྭའི་ནང་ལ་དེང་གི་ཚན་རིག་པའི་བསྟི་གནས་དབུ་འབྱེད་གནང་ཡོད་པ་སོགས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ། གདན་ས་ཆེན་པོ་འབྲས་སྤུངས་དང་དགའ་ལྡན་བཅས་ལ་ཆིབས་བསྒྱུར་དང་བཀའ་སློབ་ཁག་གི་རྗེས་ལ། གཟའ་འཁོར་འདིའི་རེས་གཟའ་མིག་དམར་གྱི་ཉིན་གུང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་རྒྱུད་ཀྱི་བོད་པའི་བཙན་བྱོལ་གཞིས་ཆགས་ཆེན་པོ་སྦེ་ལ་ཀོ་བིར་སེར་སྐྱ་ཕོ་མོ་སྟོང་ཚོའི་དགའ་དད་གུས་པ་ཇི་ཆེའི་ཕེབས་བསུའི་ཁྲོད་ཆིབས་བསྒྱུར་གནང་ཞིང་། བཙན་བྱོལ་གཞིས་ཆགས་དེ་ན་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་སེ་རར་དང་ཐོག་ཞབས་སོར་འཁོད་མ་ཐག་དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་། སེ་ར་བྱེས་དང་སྨད་ཀྱི་མཁན་བླ་ལས་སྣེ་དང་གྲྭ་ཚང་ཁག་དང་བོད་པའི་བཙན་བྱོལ་ས་གནས་དེའི་དབུ་ཁྲིད་བཅས་པས་དབུ་ཁྲིད་དེ། དགའ་བསུའི་ཕེབས་བསུ་དང་མཎྜལ་རྟེན་གསུམ་འདེགས་འབུལ་དང་བཀའ་སློབ་ཞུས་འདུག་རྒྱ་ནག་གིས་བོད་ས་གཏོར་བཤིག་བཏང་པའི་རྗེས་ལ་བོད་ཀྱི་སངས་རྒྱས་བསྟན་པ་དང་མི་རིགས་མི་ཉམས་གོང་འཕེལ་ཡོང་བའི་སླད་དུ། སྐུ་ལས་རྒྱ་ཆེ་བསྐྱོན་མྱོང་ཡོད་པའི་དགེ་འདུན་པ་བགྲེས་སོང་དགུང་ལོ་80གྱ་གྲངས་ནང་ཕེབས་པ་མང་པོ་གཟིགས་པ་ལ། ཐུགས་དགྱེས་ཚོར་ཆེན་པོ་གནང་ཞིང་དམིགས་བསལ་གྱི་འཚམས་འདྲི་གནང་བ་དང་། སེ་ར་དང་རྒྱ་གར་གྱི་ཏུང་གོ་གཙུག་ལག་སློབ་གྲྭའི་བར་ལ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་སྐྱོང་གནང་བཞིན་པ་དེ་ལ་བསྔགས་བརྗོད་གནང་འདུག་རྒྱ་གར་རང་ཉིད་ཀྱི་ད་གནའ་རབས་ཀྱི་ཤེས་ཡོན་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཐུབ་ན་བསམ། བྱས་ད་བར་སྐབས་ནས་ངས་དེ་འབད་རྩོལ་བྱེད་བསྡད་ཡོད་རེད། བྱེད་དུས་རྒྱ་གར་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་ས་དེ་འདྲ་ཡིན་ཙང་། ཨོ་དེ། དེ་ང་གཅིག་པོ་གི་ལས་འགན་མ་རེད། ག་ད་ང་རང་ཚོ་དེ་ཅིག་སློབ་གཉེར་ཡོད་བསྡད་མཁན་ཅིག་ད་ཁྱེད་རང་ཚོ་རིམ་པས་རིམ་པས་ཅིག་རྒྱ་གར་ནང་ལ་རྒྱ་གར་རང་ཉིད་ཀྱི་ཨ་ནི་ཅིག་ཤེས་ཡོན་བསྐྱར་གསོ་བྱེད་ཡག་ནང་ལ་ཡ་ཁྱེད་རང་ཚོ་དེ་གི་ཞབས་འདེགས་ཏན་ཏན་ངེས་ཅན་སྒྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ཕྱི་ཚེས་20གཟའ་ལྷག་པའི་ཉིན་སེ་རའི་ཆོས་རར་སྤྱན་རས་གཟིགས་ཁྲོ་བོའི་རྣམ་པར་ཕེབས་པ་སེ་རའི་ཐུན་མོང་མ་ཡིན་པའི་ཡི་དམ་རྟ་མགྲིན་ཡང་གསང་གི་བཀའ་དབང་བསྩལ་གནང་དུས། བོད་པའི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ཐེ་བའི་སེར་སྐྱ་ཕོ་མོ་རྒན་གཞོན་15000བརྒལ་བ་བཅར་འདུག་སྐབས་དེ་དུས་བཀའ་སློབ་ཀྱི་ནང་ལ་༸གོང་ས་མཆོག་ནི་སྐུ་ཚེ་མང་པོ་ལས་དང་ཐུགས་སྨོན་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་བརྟན་འཕྲིན་ལས་སྒྲུབ་མཁན་དགོངས་རྫོགས་བྱུང་བའི་སྐོར་ཞིག་བཀའ་གནང་འདུག་བཀའ་དབང་དེ་འདྲར་སློབ་མའི་མཚན་ཉིད་གཙོ་བོ་དེ་དད་པ་རེད་ཞེས་བཀའ་གནང་འདུག་ཁ་སང་2017གྱི་ཕྱི་ཟླ་12ཀྱི་ཚེས་21གི་སྔ་དྲོར་སེ་ར་སྨད་ཀྱི་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་ར་གསར་པ་དང་། ཚན་རིག་སྡེ་ཚན་གསར་པ་དབུ་འབྱེད་དང་རབ་གནས་ཀྱིས་བྱིན་གྱིས་བརླབས་པ་གནང་ཞིང་། དུས་དེར་རྟེན་འབྲེལ་བསྟོད་པའི་ལྗགས་ལུང་ཞིག་གནང་འདུག་མཛད་སྒོ་དེར་བོད་པའི་བཀའ་ཤག་གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཅས་རྣམ་པ་གཉིས་ཀྱང་ཕེབས་ཤིང་། རྣམ་པ་གཉིས་ཀྱིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བཅས་གསུང་བཤད་གནང་འདུག་ད་རེས་གདན་ས་ཆེན་པོ་སེ་རར་བསྔགས་བརྗོད་རྒྱ་ཆེ་དང་བཅས་བླང་དོར་ལམ་སྟོན་ཟབ་མོ་ཁག་ཅིག་གནང་ཡོད་པའི་ཁོངས་ལ། ང་རྒྱ་གར་གྱི་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་གི་མགྲིན་ཚབ་པ་བྱེད་ཀྱི་ཡོད། བར་སྐབས་༸གོང་ས་མཆོག་གི་མཛད་སྒོ་དོན་ཚན་བཞི་པ་ཞིག་ལ་མང་གཙོའི་ལུང་པ་ཆེ་ཤོས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་ནང་དུ་གནའ་རབས་ཀྱི་ཤེས་ཡོན་བསྐྱར་གསོ་གནང་ཐབས་གནང་པ་དང་། དེ་ལྟར་གནང་དགོས་དོན་གྱི་རྒྱུ་མཚན་གྱི་གྲས་ལ་རིམ་གྱིས་འགྲོ་བ་སྤྱི་ལ་ཕན་ཐོགས་གནང་ཐབས་ཤིག་ཡིན་པ་དང་། བོད་ཀྱི་དགེ་འདུན་པ་དང་བཙུན་མ་ཚོ་གཙོ་བོར་གྱུར་བའི་དད་ལྡན་མི་མང་གིས་ད་བར་ཉར་ཚགས་བྱས་པའི་རིག་གནས་དེ། གཞི་ནས་འཛམ་བུ་གླིང་ལ་ཞབས་འདེགས་བསྒྲུབ་རྒྱུར་དགོངས་པ་བཞེས་དགོས་པ་ཞིག་ལམ་སྟོན་གནང་འདུག་ད་རེས་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱི་སྐབས་ལ་མགུལ་ཆམ་བཞེས་ནས་འོ་བརྒྱལ་ཐོལ་པ་བྱུང་འདུག་ཀྱང་། མི་མང་ཚང་མ་ལ་བློ་བདེ་པོ་བྱས་ནས་སྡོད་ཤོག་ཅེས་བཀའ་གནང་ཞིང་། ས་ད་དེར་དེ་ཀྱང་ཞིག་བྱས་བྱས་སོང་། ད་མི་ལོ་རྒན་83སླེབས་བསྡད་པ། ཡིན་ནའང་ད་གཟུགས་པོ་བདེ་ཐང་བྱས། ཨ་ནི་སྐྱོན་ཁྱོན་ནས་མི་འདུག་ཟེར་ནས་ཁྱེད་རང་ཚོ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བློ་བདེ་པོ་ཞིག་ཞུ་ཨ། ཤེས་སོང་། དེ་རིང་བོད་པའི་བཙན་བྱོལ་གཞིས་ཆགས་དེ་ན་ཡོད་པའི་པད་ནོར་རིན་པོ་ཆེ་མཆོག་གིས་ཕྱག་བཏབ་པའི་གདན་ས་ཆེན་པོ་སྔ་འགྱུར་རྙིང་མའི་རྣམ་གྲོལ་གླིང་དང་། པཎ་ཆེན་རིན་པོ་ཆེ་མཆོག་གི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་ཐུགས་བརྩེ་བ་ཅི་ཆེའི་ངང་ལ་ཆིབས་བསྒྱུར་གནང་འདུག། རྒྱ་གར་གྱི་ནང་དུ་བོད་པ་བཙན་བྱོལ་ལ་ཡོད་པ་ཚོ་ལ་ངོ་སྤྲོད་ལག་འཁྱེར་གྱི་ཚུལ་ལ་རྒྱ་གར་གཞུང་གིས་RC་དང་IC་ཞེས་པའི་དེབ་ཆུང་གཉིས་གནང་སྲོལ་ཡོད་པ་དེ་གཉིས་ལ་རྒྱ་གར་གཞུང་གིས་མཐུན་རྐྱེན་གསར་པ་ཁག་ཅིག་གསལ་བསྒྲགས་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་པར་བརྟེན་ནས་རྒྱ་གར་རང་དབང་ལུང་པའི་ས་ཐོག་ལ་བོད་པ་རེ་ཞིག་ཉེན་གཡོལ་ལ་ཕེབས་པའི་རིང་ལ། རྒྱ་གར་གྱི་གཞུང་དང་རྒྱལ་ཁབ་ཀྱི་ཁྲིམས་ཀྱིས་བོད་པ་དེ་དག་ངོ་རྟགས་བཅད་ཐུབ་པའི་སླད་དུ། བོད་པ་ཚོས་རང་ཉིད་རྒྱ་གར་གྱི་ལས་ཁུངས་ཤིག་ལ་ཐོ་འགོད་དེབ་སྐྱེལ་ཞུ་དགོས་པ་བཟོས་གནང་བ་དང་། དེ་ལྟར་ཐོ་འགོད་དེབ་སྐྱེལ་ཞུས་པ་དེར་ངོ་སྤྲོད་ལག་འཁྱེར་བཞིན་གནང་བའི་ལག་འཁྱེར་དེབ་ཆུང་དེ་ལ། RC་ཞེས་དབྱིན་ཡིག་གི་ཡི་གེ་གཉིས་འདུས་པ་ཞིག་གི་མིང་དར་ཡོད་པ་རེད། དེབ་ཆུང་དེ་དུས་ནས་དུས་སུ་རྒྱ་གར་གྱི་ལས་ཁུངས་ལ་ཐོ་བཀོད་ལ་བཅར་དགོས་པ་ནི། རང་ཉིད་ས་ཆ་གང་དུ་བསྡད་ཀྱི་ཡོད་མིན་དང་། ད་དུང་རྒྱ་གར་གྱི་ནང་དུ་བསྡད་འདོད་ན་དུས་ཚོད་ཞུ་དགོས་པ་ཞིག་ཡིན་པ་རེད། ད་རེས་རྒྱ་གར་གྱི་ནང་སྲིད་ལྷན་ཁང་གིས་བརྡ་ཐོ་ཞིག་བཏོན་པའི་ནང་དུ། རྒྱ་གར་གྱི་ས་ཐོག་ལ་ལོ་ངོ་20་ལྷག་བཞུགས་མཁན་བོད་པ་ཚོ་ལ་RC་དེར་དུས་ཚོད་ཞུ་དོན་དེ། ད་ཆ་མི་དངོས་སུ་ལས་ཁུངས་ལ་བཅར་མི་དགོས་པར། དྲ་རྒྱ་བརྒྱུད་ནས་ཞུ་རྒྱུ་དང་དུས་ཚོད་དེ་ཡང་ལོ་རེ་རེ་མིན་པར་དྲ་ཐོག་ལ་ལོ་ལྔ་ལྔ་ལ་ཐེངས་རེ་རེ་ཞུ་ཡ་བཟོས་གནང་ཡོད་པ་ཞིག་གསལ་བསྒྲགས་འདུག། མཐུན་རྐྱེན་དེ་བཞེས་དུས་ལས་ཀ་རིམ་པ་གཉིས་འདུག། དང་པོར་དྲ་རྒྱའི་ནང་གི་རྒྱ་གར་གྱི་ལས་ཁུངས་ཀྱི་དྲ་ཐོག་ནང་ལ་རང་གི་RC་ཐོ་འགོད་དེབ་སྐྱེལ་གནང་དགོས་ཀྱི་འདུག། ཐོ་འགོད་ལེགས་པར་གྲུབ་ན་གཉིས་པར་དུས་ཚོད་ཞུ་རྒྱུ་རེད་འདུག། གལ་ཏེ་རང་གི་RC་རྒྱ་གར་གཞུང་གི་ལས་ཁུངས་ཀྱི་དྲ་ཤོག་ཐོག་ལ་དང་པོར་ཐོ་འགོད་དེབ་སྐྱེལ་ལེགས་པར་གནང་མ་ཐུབ་ན། རྒྱུན་ལྡན་བཞིན་རྒྱ་གར་གྱི་ལས་ཁུངས་ལ་བཅར་ནས་དུས་ཚོད་ཞུ་རྒྱུ་དེ་ལོ་རེ་རེ་ཞུ་གནང་དགོས་ཀྱི་འདུག། དེ་ནས་རྒྱ་གར་རྒྱལ་ནང་དུ་ས་ཆ་གཅིག་ནས་གཞན་ལ་གནས་སྤོས་ཀྱི་ཐོ་འགོད་དེ་ཡང་མི་དངོས་སུ་ལས་ཁུངས་ལ་བཅར་མི་དགོས་པར་དྲ་ཐོག་ཞུ་རྒྱུ་ཡོད་པ་ཞིག་དང་། རྒྱ་གར་ནང་དུ་བཞུགས་རྒྱུའི་དུས་ཚོད་ཞུ་རྒྱུ་དེ་དུས་ཐོག་ཞུ་རྒྱུ་མ་བྱུང་ན། ཁྲིམས་འགལ་ཚབས་ཆེན་པོ་རིགས་བསགས་ཡོད་ན་ནི་བཙོན་འཇུག་སོགས་ཡོང་ཉེན་མ་གཏོགས་དངུལ་གྱི་ཆད་པ་སོགས་ཕུལ་ནས་དུས་འགྱངས་ཞུ་རྒྱུ་ཡོད་པ་གསུངས་གནང་བཞག། ཡང་རྒྱ་གར་དུ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ལ་དེབ་ཆུང་IC་ཞེས་དབྱིན་ཡིག་གི་ཡི་གེ་གཉིས་འདུས་ནས་བྱུང་བའི་མིང་ཅན་གྱི་དེབ་ཆུང་དེ་ནི། རྒྱ་གར་གཞུང་ལ་རང་ཉིད་ཀྱི་སྐོར་དེབ་སྐྱེལ་ཞུས་ཏེ་ཡོད་པའི་བོད་པ་RC་ཡོད་པ་ཚོ་ལ། རྒྱ་གར་ནས་ཕྱི་རྒྱལ་ཁག་ལ་ཕེབས་དུས་ཕྱིར་སྐྱོད་ངོ་སྤྲོད་ལག་འཁྱེར་ཞུ་ན་རེད། རྒྱལ་ཁབ་ཡོད་པའི་མི་ཚོ་ལ་Passport་ཡོད་པ་དེའི་ཚུལ་ལ་ཡར་མར་སྣོམ་ནས་ཐོངས་མཆན་ནམ་Visa་ཞུ་སའི་དེབ་ཆུང་དེ་ཆགས་ཀྱི་ཡོད་པ་རེད། IC་དང་འབྲེལ་ད་རེས་གསལ་བསྒྲགས་གནང་གསལ་ལ། རྒྱ་གར་ནས་རྒྱལ་ཁབ་གཞན་ཕྱི་རྒྱལ་ལ་ཕེབས་མཁན་བོད་པ་ཚོ་ལ་རྒྱ་གར་ལ་ཚུར་ལོག་རྒྱུའི་ཆོག་མཆན་ཐེངས་གཅིག་རིགས་Single Entry་ཞེས་གནང་སྲོལ་ཡོད་པ་དེར། མཐུན་རྐྱེན་ལེགས་ལ་བཏང་གནང་ནས་ཐེངས་དུ་མ་ཕྱི་འགྲོ་ནང་འོང་ཆོག་པའི་ཆོག་མཆན་ལོ་རེ་རེའི་དུས་ཡུན་ཞུ་རྒྱུ་ཡོད་པ་ཞིག་དང་། དེ་ཚོ་FRRO་དང་FRO་ལས་ཁུངས་དང་ཡང་ན་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་གྱི་དོན་གཅོད་ལས་ཁུངས་ཀྱིས་གནང་རྒྱུ་ཡོད་པ་དང་། འོན་ཏེ་དེ་ལྟར་སུ་ལ་གནང་མ་གནང་དེ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་གཉེར་ལ་གཞིགས་ནས་གནང་རྒྱུ་གསུངས་འདུག། འབྲེལ་ཡོད་ཀྱི་རྒྱ་གར་གྱི་ལས་བྱེད་ཚོ་ལ་བོད་མི་ཚོ་ལ་གནང་སྟངས་དེ་བརྩི་འཇོག་དང་མཐོང་ལྡན་པའི་ངང་ཞུ་རྒྱུར་རྒྱ་གར་གཞུང་གིས་རང་གི་ལས་བྱེད་ཚོ་ལ་གསུང་རྒྱུ་ཡང་འཁོད་འདུག། ཨ་རིའི་སྲིད་འཛིན་ཊམ་མཆོག་དང་གཞུང་འཛིན་ཚོགས་པ་Republican་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་སུ་ཨ་རིའི་ནང་གི་བཟོ་ཚོང་ལས་ཁང་ཁག་དང་མི་སྒེར་གྱི་ཁྲལ་ལ་གཅོག་འཕྲི་གནང་རྒྱུའི་གྲོས་འཆར་ཞིག་བཞག་གནང་ཡོད་པ་དེ་ལ་ཕྱོགས་འགལ་ཚོགས་པ་Democrats་གྱིས་མོས་མཐུན་གཏན་ནས་གནང་མེད་ཀྱང་། གཟའ་འཁོར་འདིར་གྲོས་ཚོགས་གོང་འོག་གཉིས་ཀྱིས་ཁྲིམས་འཆར་དེ་ལ་མོས་མཐུན་གྱི་གཏན་འབེབས་བྱུང་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་སྤང་ཐང་ཐོག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་གྲོས་ཚོགས་གོང་འོག་གཉིས་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་ཚོས་ཨ་མི་རི་ཀའི་ནང་ཁྲལ་གཅོག་འཕྲི་བྱེད་རྒྱུའི་གྲོས་ཆོད་ཞིག་བཞག་ཐུབ་པ་འདིར་རྟེན་འབྲེལ་བྱས་ཡོད་པ་རེད། It's always a lot of fun when you win. སྲིད་འཛིན་ཌོ་ནལ་ཊམ་གྱིས་ག་དུས་ཡིན་ན་ཡང་རྒྱལ་ཁ་ཐོབ་པའི་སྐབས་སུ་ཧ་ཅང་སྐྱིད་པོ་ཡོང་གི་འདུག་ཅེས་གསུངས་ཡོད་པ་དང་། ཡང་གྲོས་ཚོགས་གོང་འོག་གཉིས་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་ཚོས་ཀྱང་། ད་རེས་ཁྲལ་གཅོག་འཕྲི་བྱེད་ཡག་གི་གྲོས་ཆོད་བཞག་ཐུབ་པ་དེ་ནི། སྲིད་འཛིན་ཌོ་ནལ་ཊམ་གྱི་དབུ་ཁྲིད་འོག་གྲོས་ཚོགས་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཚོའི་ལོ་འདིའི་ནང་གི་ལས་ཀའི་གྲུབ་འབྲས་ཆེ་ཤོས་དེ་ཡིན་ཅེས་གསུངས་ཡོད་པ་རེད། ཡིན་ན་ཡང་གྲོས་འཆར་དེར་སྐྱོན་བརྗོད་བྱེད་མཁན་ཚོས་གྲོས་འཆར་འདིའི་ནང་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཚོའི་ཁྲལ་དེ་ད་ལྟ་བརྒྱ་ཆ་35་ནས་བརྒྱ་ཆ་21་ལ་མར་བཅག་པ་ལས་མི་མང་དཀྱུས་མ་ཚོར་ཕན་ཐོགས་དེ་ཙམ་མེད་པའི་སྐྱོན་འཛུགས་བྱེད་ཀྱི་ཡོད། Tax breaks don't lead to job creation. གྲོས་ཚོགས་གོང་མའི་དམངས་གཙོ་སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་ཆག་ཤུ་མར་གྱིས། བཟོ་ཚོང་ལས་ཁང་གིས་ཁྲལ་ཆེན་པོ་བཅག་པའི་སྐབས་སུ། ག་དུས་ཡིན་ན་ཡང་བཟོ་ཚོང་ལས་ཁང་དེ་ཚོའི་བདག་པོ་དང་ཁོ་ཚོའི་འགོ་ཁྲིད་ཀྱི་ཡོང་འབབ་དེ་ཆེ་རུ་འགྲོ་གི་ཡོད་པ་ལས། མི་དཀྱུས་མ་ཚོར་ལས་ཀའི་གོ་སྐབས་བསྐྲུན་ཐུབ་ཀྱི་མ་རེད་ཅེས། ཁྲལ་གཅོག་འཕྲི་བྱས་པའི་གྲོས་ཆོད་འདིར་སྐྱོན་བརྗོད་བྱས་འདུག། མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་སུ་ཡང་། ད་རེས་ཀྱི་ཁྲལ་གཅོག་འཕྲི་བྱེད་པའི་གྲོས་ཆོད་འདིར་ཨ་མི་རི་ཀའི་ནང་གི་མི་མང་མང་ཆེ་བས་རྒྱབ་སྐྱོར་བྱེད་ཀྱི་མེད་པ་རེད། རིང་མིན་ཉི་མ་འགའ་ཞིག་གི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གྲོས་ཆོད་འདིར་མཚན་རྟགས་བཀོད་པའི་རྗེས་སུ། དེ་དངོས་སུ་ཨ་མི་རི་ཀའི་ཁྲིམས་ལ་འགྱུར་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་ཁྲིམས་ཁང་ཅིག་བརྒྱུད་ནས་ཁ་ས་ཐའེ་ཝན་གྱི་མི་ཁུངས་ཐེ་བའི་མི་སྣ་44ཞིག་ལ་ལོ་15ནས་85བཙོན་ཆད་གསལ་བསྒྲགས་བྱས་པ་དང་། མི་དེ་དག་གིས་ཁ་པར་དང་ཏར་འཕྲིན་སོགས་ཀྱི་བཟོ་ཚོང་གི་ནང་ལ་ངན་ཇུས་བཤམས་པའི་ཉེས་འཛུགས་འོག་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ་ཡིས་རྒྱ་ནག་སྐམ་ས་ལ་རྩིས་སྤྲད་པ་ཞིག་ཡིན་པ་དང་། རྒྱ་ནག་སྐམ་སའི་རྒྱ་མིའི་སྲིད་གཞུང་དང་ཐའེ་ཝན་གྱི་འགལ་ཟླའི་གནས་ཚུལ་གསར་པ་དེའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་ཕྱི་ཚེས་21གི་ཉིན་རྒྱ་ནག་ཞིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། པེ་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གཉིས་པའི་ནང་དུ། ཐའེ་ཝན་གྱི་མི་སེར་འདུས་པའི་མི་85ལ་གློག་འཕྲིན་དང་དྲ་རྒྱའི་ལམ་ནས་མི་རྣམས་ལ་མགོ་སྐོར་གཏོང་མཁན་གྱི་ཉེས་མིང་འོག་ཁྲིམས་ཐག་བཅད་ཡོད་ཅིང་། དེའི་གྲས་ཀྱི་མི་70ཐམ་པ་ནི་འདས་པའི་སྤྱི་ལོ་2016ལོའི་ནང་དུ་གླིང་ཆེན་ཨ་ཧྥེ་རི་ཁའི་ཁི་ནེ་ཡ་རྒྱལ་ཁབ་ཀྱིས་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གྲས་ཡིན་ཞིང་། དེའི་གྲས་སུ་ཐའེ་ཝན་གྱི་མི་སེར་44ཡོད་པ་རེད། གློག་འཕྲིན་གྱི་ལམ་ནས་མགོ་སྐོར་གཏོང་མཁན་གྱི་ཚོགས་པའི་འགོ་ཁྲིད་གཙོ་བོ་ཀྲང་ཁའེ་མིན་དང་ལིན་ཅིན་ཏེ་གཉིས་ཡང་ཐའེ་ཝན་གྱི་མི་སེར་ཡིན་ཞིང་། ཁོ་གཉིས་ལ་ད་ཐེངས་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད། དེ་ལས་གཞན་པའི་ཐའེ་ཝན་གྱི་མི་སྐོར་ཞིག་ལ་ཡང་དུས་ཡུན་འདྲ་མིན་གྱི་ཁྲིམས་ཐག་བཅད་ཡོད། འདིའི་ཐད་ཐའེ་ཝན་གྱི་ཁྲིམས་དོན་སྡེ་ཁག་ནས་རྒྱ་ནག་གིས་གྱོད་དོན་འདི་ཐག་གཅོད་ཡོང་བར་རྒྱ་ནག་དང་ཐའེ་ཝན་ཕྱོགས་གཉིས་ཀྱིས་མཉམ་འབྲེལ་གྱིས་ཐག་གཅོད་བྱ་རྒྱུ་ངོས་ལེན་མ་བྱས་པར་གཅིག་གཅོད་བྱས་པར་བློ་ཕམ་ཡོད་ཚུལ་བརྗོད་ཡོད་པ་རེད། ཡང་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་བརྗོད་པ་ལྟར་ན། འདས་པའི་ལོ་ངོ་གཉིས་ཀྱི་ནང་དུ་ཁི་ནི་ཡ་དང་སི་པན། ཝེ་ཐི་ནམ། ཁམ་བོ་ཌི་ཡ་བཅས་ཀྱི་ནང་དུ་གློག་འཕྲིན་གྱི་ལམ་ནས་མགོ་སྐོར་བཏང་སྟེ་དངུལ་གཡོ་ལེན་བྱེད་མཁན་ཐའེ་ཝན་གྱི་མི་བརྒྱ་ཕྲག་ཁ་ཤས་རྒྱ་ནག་ཏུ་རྩིས་སྤྲོད་བྱས་ཡོད་པར་ཐའེ་ཝན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་ལ། ན་ནིང་སྤྱི་ཟླ་4པའི་ཚུན་དུ་ཡང་འཛམ་གླིང་རྒྱལ་ཁབ་འདྲ་མིན་ནས་གློག་འཕྲིན་བརྒྱུད་དངུལ་གཡོ་ལེན་བྱེད་མཁན་གྱི་ལས་སུ་ཞུགས་མཁན་ཐའེ་ཝན་གྱི་མི་288རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་ཡོད་པར་འཁོད་འདུག། གློག་འཕྲིན་གྱི་ལམ་ནས་མགོ་སྐོར་གཏོང་བ་ཞེས་པ་ནི། རྩིས་འཁོར་སོགས་འཕྲུལ་ཆས་བེད་སྤྱོད་ལ་མཁས་པའི་མི་སྐོར་ཞིག་གིས་ཆེད་དུ་ཚོགས་པ་བཙུགས་ནས་གནས་ཚུལ་འདྲ་མིན་རྫུན་བཟོ་བྱས་ཏེ། མི་གང་ཡིན་ལ་ཁ་པར་གཏོང་བའམ། དྲ་ལམ་ནས་འབྲེལ་བ་བྱེད་པ། ཡང་ན་ཁ་པར་དུ་འཕྲིན་ཐུང་གཏོང་བ་སོགས་ཀྱི་ལམ་ནས་མགོ་སྐོར་བཏང་སྟེ། དངུལ་ཁང་གི་བྱང་བུའི་ཐོག་ཏུ་དངུལ་བསྐུར་དུ་འཇུག་པ་སོགས་ཀྱི་ཐབས་ལམ་སྤྱད་ནས་དངུལ་གཡོ་ལེན་བྱེད་ཀྱི་ཡོད་པར་ཟེར་ཞིང་། རྒྱ་ནག་གི་ཞིན་ཧྭ་གསར་འགྱུར་ཁང་ལྟར་ན། དེ་རིང་ཁྲིམས་ཐག་གཅོད་བཞིན་པའི་མི་85ཡིས་ད་སྔ་ཤེས་གསལ་ལ་ཁི་ནི་ཡ་དང་ཧིན་རྡུ་ཉི་ཞི་ཡ་སོགས་སུ་ཁྲིམས་འགལ་གྱི་ཚོགས་པ་བཙུགས་ཏེ། གློག་འཕྲིན་གྱི་ལམ་ནས་རྒྱ་ནག་སྐམ་ས་ཆེན་མོའི་མི་185ལ་མགོ་སྐོར་བཏང་སྟེ། རྒྱ་ནག་གི་སྒོར་མོ་ཁྲི་580གཡོ་ལེན་བྱས་ཡོད་པར་བརྗོད་འདུག། རྒྱ་ནག་གི་ཁྲིམས་ལྟར་ན། གློག་འཕྲིན་དང་དྲ་རྒྱའི་ལམ་ནས་མགོ་སྐོར་བཏང་སྟེ། རྒྱ་སྒོར་3000གི་ཡན་གཡོ་ལེན་བྱས་པ་ཡིན་ན་ཁྲིམས་ཐག་བཅད་ཆོག་པ་དང་། གལ་ཏེ་རྒྱ་སྒོར་ཁྲི་50འི་ཡན་གཡོ་ལེན་བྱས་པ་ཡིན་ཚེ། ཉེས་པ་ལྕི་ཤོས་ལ་ཚེ་བཙོན་གྱི་ཁྲིམས་ཐག་ཡང་བཅད་ཆོག་པའི་གཏན་འཁེལ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་གནས་ཆེན་ཇེ་རུ་སི་ལམ་ཨི་སི་རེལ་གྱི་རྒྱལ་ས་ལ་གསལ་བསྒྲགས་གནང་པ་དེ་ལ། ཁ་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་དགག་པའི་གྲོས་ཆོད་ལ་མང་མོས་བྱུང་ཡོད་པ་རེད། འདི་ཟླ་2017གྱི་སྤྱི་ཟླ་12འདིའི་ཟླ་སྟོད་ལ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་མཆོག་གིས་གནས་ཆེན་ཇེ་རུ་སི་ལམ་ཨི་སི་རེལ་གྱི་རྒྱལ་ས་ལ་གསལ་བསྒྲགས་གནང་པ་མ་ཚད། ཨ་རིའི་ཨི་སི་རེལ་གྱི་གཞུང་ཚབ་ལས་ཁུངས་དེ་གྲོང་ཁྱེར་ཐལ་ཨ་བིབ་ནས་ཇེ་རུ་སི་ལམ་ལ་སྤོ་རྒྱུའི་བརྒྱུད་རིམ་དབུ་བཙུགས་ཏེ། ཨ་མི་རི་ཀའི་དཀྱིལ་ཤར་ཁུལ་གྱི་རྩོད་རྙོག་གི་ཐད་བཟུང་བའི་ཡུན་རིང་གི་ཕྱི་སྲིད་ཀྱི་སྲིད་བྱུས་ཤིག་སྲིད་འཛིན་མཆོག་གིས་བསྒྱུར་བ་རེད། ཨ་རིའི་སྲིད་འཛིན་ཁྲོམ་གྱི་གོང་ཞུས་ཀྱི་གསལ་བསྒྲགས་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཞེས་པ་རུ། གཟའ་ཟླ་བའི་ཉིན་མོར་གྲོས་འཆར་ཅིག་གི་ནང་དུ། ཨ་རི་མིང་ནས་བཏོན་མེད་ཀྱང་ཚིག་འབྲུར། ཇེ་རུ་སི་ལེམ་གྱི་གནས་བབ་ལ་ཉེ་ཆར་ཐག་གཅོད་ཐོན་པ་ལ་བློ་འགྱོད་ཤིན་ཏུ་ནས་ཆེན་པོ་ཡོད་པ་འཁོད་པ་ཞིག་གྲོས་ཆོད་ལ་གཏན་འབེབས་ཡོང་ཐབས་བྱུང་དུས། བདེ་འཇགས་ལས་འཛིན་ལྷན་ཚོགས་ཞེས་པ་དེའི་ཚོགས་མི་རྒྱལ་ཁབ་15ནས་ཨ་རི་མ་གཏོགས་གཞན་14ས་གོང་ཞུས་ཀྱི་གྲོས་འཆར་དེ་གྲོས་ཆོད་ལ་བསྒྱུར་དོན་རྒྱབ་སྐྱོར་གནང་པ་དང་། ཨ་རིས་རང་གི་ལྷན་ཚོགས་དེའི་ཐོག་གི་དམིགས་བསལ་གྱི་དགག་བྱའི་དབང་ཚད་དབྱིན་སྐད་དུ་Veto Power་ཞེས་པ་དེ་བེད་སྤྱོད་བཏང་ནས་གྲོས་ཆོད་དེ་བཀག་པ་བྱུང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་གྲོས་འཆར་བྱུང་བ་འདྲ་མཚུངས་ཤིག་ཁ་ས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐོག་ངོ་སྤྲོད་བྱུང་དུས་གྲོས་ཆོད་ལ་གཏན་འབེབས་བྱུང་འདུག། རྒྱལ་ཁབ་དགུ་མ་གཏོགས་གཞན་རྒྱལ་ཁབ་128ཀྱིས་ཨ་རིས་ཇེ་རུ་སི་ལེམ་ཨི་སི་རེལ་གྱི་རྒྱལ་ས་ལ་ངོས་འཛིན་གནང་པ་དེ་ ནུས་མེད་སྟོང་པ་ཡིན་པར་འོས་ཤོག་འཕངས་འདུག། ཨ་རིའི་མཉམ་འབྲེལ་རྒྱལ་ཚོགས་སུ་བཏང་བའི་གཞུང་ཚབ་ནི་ཀི་ཧེ་ལི་ཡིས། The United States will remember this day. ཨ་རིས་རང་གི་རྒྱལ་ཁབ་ཀྱི་བདག་དབང་བེད་སྤྱོད་བཏང་པའི་ལས་དོན་གཅིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཨ་རི་གཅིག་པུར་མནར་བའི་ཉིན་མོ་འདི་ཨ་རིས་དྲན་གྱི་རེད། མཉམ་འབྲེལ་རྒྱལ་ཚོགས་ཚོགས་དོན་ལ་འཛམ་གླིང་ནང་ནས་ཞལ་འདེབས་ཆེ་ཤོས་ཞུ་མཁན་ཨ་རི་ལ་སླར་ཡང་དེའི་འབོད་སྐུལ་སླེབས་དུས། ང་ཚོས་ཉིན་མོ་འདི་དྲན་གྱི་རེད། རྒྱལ་ཁབ་མང་པོས་རང་རང་གི་ཁེ་ཕན་གྱི་དོན་ལ་ཨ་རིའི་ཤུགས་རྐྱེན་སློང་དུ་ཡང་ཡང་མང་པོ་ཕེབས་སྲོལ་ཡོད་པ་བཞིན་ཕེབས་དུས་ང་ཚོས་ཉིན་མོ་འདི་དྲན་གྱི་རེད། ཨ་རིའི་གཞུང་ཚབ་ལས་ཁུངས་ཇེ་རུ་སི་ལམ་ལ་བཙུགས་ཀྱི་ཡིན། ཨ་རིའི་མི་མང་གི་འདོད་པ་དེ་རེད། དེ་ནི་འོས་ཤིང་འཚམས་པ་རེད་སོགས་པ་གསུངས་འདུག། People want us to do, and it is the right thing to do. ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཛ་དྲག་ལ་འཚོགས་པ་དེ་ཕཱ་ལེ་སི་ཐན་གྱི་སྐུ་ཚབ་རི་ཡཱད་མན་སུར་གྱིས་ཨ་རབ་ཀྱི་རྒྱལ་ཁབ་ཁག་དང་། ཕྱོགས་ལ་མ་འགྲིལ་བའི་རྒྱལ་ཁབ་ཚོའི་རྒྱབ་གཉེར་དང་བཅས་རེ་སྐུལ་ཞུས་པའི་ངང་ལ་བྱུང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་དེའི་རིགས་ནི་ལས་དོན་སྤེལ་དགོས་པ་ཞིག་གི་རིགས་མིན་ཀྱང་། འཛམ་གླིང་རྒྱལ་སྤྱིའི་མང་མོས་ཀྱི་བསམ་ཕྱོགས་བསྟན་པའི་ལུགས་མཐུན་གྱི་ལྟ་སྤྱོད་ཀྱི་མཐོང་འཕེར་བ་ཞིག་ཡིན་འདུག། ཨིས་རལ་གྱིས་གནས་ཆེན་ཇེ་རུ་སི་ལམ་ཆ་ཚང་རང་གི་རྒྱལ་ས་ལ་དགོས་འདོད་བྱས་པ་ཞིག་དང་། ཕཱ་ལེ་སི་ཐན་གྱིས་མ་འོངས་པར་བཟོ་ཐུབ་པ་བྱ་རྒྱུའི་རང་གི་རྒྱལ་ཁབ་ཀྱི་རྒྱལ་ས་ལ་ཇེ་རུ་སི་ལམ་གྱི་ཤར་རྒྱུད་དེ་དགོས་འདོད་བྱས་པ་ཞིག་རེད་འདུག། ད་ཆ་དཀྱིལ་ཤར་ཁུལ་གྱི་ཨིས་རལ་དང་པེ་ལེ་སི་ཐན་གྱི་རྩོད་རྙོག་སེལ་དོན་ལ་ཨ་རི་ནི་བར་མིར་བློས་བཀལ་ཐུབ་པ་ཞིག་མ་རེད་ཞེས་པེ་ལེ་སི་ཐན་གྱིས་བརྗོད་ཀྱི་ཡོད་པ་རེད། སྲིད་འཛིན་ཁྲོམ་མཆོག་གིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་གསུངས་གསལ་ལ་དཀྱིལ་ཤར་ཁུལ་གྱི་རྩོད་རྙོག་སེལ་ཐབས་ལ་ཨིས་རལ་དང་ཕཱ་ལེ་སི་ཐན་གཉིས་ཀྱིས་རང་རང་གི་རྒྱལ་ཁབ་རེ་རེ་བཟོ་འདོད་ཡོད་ན་ཨ་མི་རི་ཀས་དེ་བཞིན་གྱི་མཐུན་འགྱུར་ཞུ་ཆོག་པ་དང་། ཨ་རིའི་གཞུང་ཚབ་གང་དུ་བཙུགས་མ་བཙུགས་དེས་དཀྱིལ་ཤར་ཁུལ་གྱི་ཞི་འགྲིག་གི་གྲོས་མོལ་ལ་ཁྱད་པར་མེད་པ་ནན་བརྗོད་གནང་པ་ཞིག་རེད་འདུག། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གསན་རོགས་གནང་། ཡེ་ཤུའི་སྟོན་པ་མ་ཤི་ཀ་Jesus Christ་མཆོག་གི་འཁྲུངས་སྐར་ཁྲིས་མཱས་ཞེས་ཉིན་དཀར་ཕྱི་ཟླ་12ཀྱི་ཚེས་25ཉིན་ཡིན་པ་དང་། འཛམ་གླིང་ཁྱོན་དུ་ཁོང་གི་རྗེས་འབྲང་པ་ཚོས་སྟོན་པའི་མཛད་རྣམ་རྣམས་ལྷ་ཁང་ཙམ་དུ་མ་ཟད་གྲོང་ཁྱེར་གྱི་མི་ཚོགས་ཆེ་ས་ཁག་ལ་འགྲེམས་སྟོན་དང་རྗེས་དྲན་སོགས་བྱས་དང་བྱེད་མུས་དང་། དུས་ཆེན་གྱི་ཆོས་ཕྱོགས་ཀྱི་གྲ་སྒྲིག་རྒྱ་ཆེ་བྱུང་བཞིན་པ་མ་ཚད། སྟོན་པ་ཡེ་ཤུ་གི་འཁྲུངས་སྐར་གྱི་ཟླ་དུས་འདིར་ཁྱིམ་དང་ཁང་པ་རྣམས་ལ་གློག་དང་རྒྱན་སྣ་ཚོགས་ཀྱིས་བརྒྱན་རྒྱུ་དང་། རྒྱན་གྱིས་བརྒྱན་པའི་ཐང་ཤིང་སྒྲིག་རྒྱུ། ཁྲིས་མཱས་ཀྱི་ཉིན་མོར་མི་ཕན་ཚུན་ལ་རྔན་པ་ཐུམ་སྙིང་རྗེ་མོ་བརྒྱབ་ནས་སྤྲོད་རྒྱུའི་ལུགས་སྲོལ་ནི། ཁོང་གི་རྗེས་འབྲང་པ་ཚོ་ཙམ་མ་ཚད་མི་གཞན་མང་པོས་ཀྱང་བྱས་པ་ཞིག་བྱུང་ཞིང་། ཚོང་པ་ཚོ་ལ་དུས་འདིར་ཚོང་མང་དུ་ཕྱིན་པ་དང་། ཡང་ཨ་རིའི་གཞུང་གི་ལུགས་སྲོལ་བཞིན་སྲིད་འཛིན་དང་གཞུང་གི་ལས་བྱེད་ཚོས་དུས་འདིར་འཛམ་གླིང་གང་སར་ཡོད་པའི་ཨ་རིའི་དམག་མི་ཚོ་ལ་དམིགས་བསལ་གྱི་འཚམས་འདྲི་གནང་རྒྱུ་སོགས་གནང་བཞིན་པ་རེད། ཉེ་ཆར་ཨ་རབ་ཀྱི་རྒྱལ་ཁབ་ཡ་མེན་གྱི་ནང་དུ་གྱེན་ལོག་པ་ཚོ་ཁག་ཧུ་ཐི་ཞེས་པ་གང་ཞིག་ལ་ཨི་རན་གྱིས་རྒྱབ་དཔུང་བྱས་པ་དེ་ཡིས་ཁྱིམ་མཚེས་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་ས་རི་ཡཱད་ཀྱི་རྒྱལ་ཁང་ལ་དམིགས་པར་མངོན་པའི་མེ་ཤུགས་འཕུར་མདའ་ཞིག་འཕངས་པ་དེ་ལ། ཁ་ས་ཨ་རིས་སྐྱོན་བརྗོད་དྲག་པོ་དང་བཅས་ཨི་རན་དེ་འགན་ལྡན་པ་ཞིག་བཟོ་དགོས་པ་མཉམ་འབྲེལ་རྒྱལ་ཚོགས་ལ་གསུངས་སོང་། ཡུ་རོབ་ཏུ་སྤེན་གཞུང་གིས་ཁ་ཊ་ལོ་ནི་ཡར་ཁ་ས་ས་གནས་རང་སྐྱོང་ལུགས་ཀྱི་འོས་བསྡུ་སྐོང་དུས་མི་མང་གིས་འོས་བསྡུའི་ནང་ལ་མཉམ་ཞུགས་བྱས་ནས་སྔོན་ཆད་བྱུང་མྱོང་མེད་པའི་འོས་བསྡུའི་གྲུབ་འབྲས་མཚུངས་མེད་ཞིག་རྔམ་སྟོན་བྱས་འདུག། ཁ་ཊ་ལོ་ནི་ཡ་དེ་སྤེན་གྱི་ཁོངས་ཀྱི་རང་སྐྱོང་ས་ཁུལ་མ་བྱས་པར་རང་ཉིད་རང་དབང་རང་བཙན་གཙང་མ་བྱ་དོན་གྱི་ལས་འགུལ་སྤེལ་མཁན་གྱི་སྲིད་དོན་ཚོགས་པ་སུའི་ཏ་དཱ་ནོས་ཞེས་པ་དེ་ལ་མི་མང་གིས་འོས་ཤོག་མང་ཤོས་འཕངས་འདུག་པས། ད་ཆ་འོས་བསྡུའི་གྲུབ་འབྲས་དེ་འདྲས་སྤེན་དང་སྤེན་གྱི་བྱང་རྒྱུད་མངའ་ཁུལ་དེའི་མ་འོངས་ཐག་བཅད་སྟངས་སླར་ཡང་ལམ་མདོ་ཞིག་ལ་སླེབས་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཊོན་ནས་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།